ང་ད་ལྟ་ཨེ་མ་ཛོན་ནང་ལས་ཀ་བྱེད་ཡོད་གི། ག་རེ། ཨེ་མ་ཛོན། ད་ལྟ་ང་ལས་ཀ་བྱེད་ས་དེ་ཨེ་མ་ཛོན། ཨེ་མ་ཛོན་ག་རེ། ཨ་ནི་འོ་འདི་ན་ངའི་ལས་རོགས་ཚང་མ་ལོ་རྟག་པར་སེམས་པ་མ་སྐྱིད་པ་བྱེད་བསྡད་དོ། ཁོང་ཚོ་ང་ལ་རྟག་པར་རང་བོད་པ་སོང་ཙང་ཨ་ནི་སྒོམ་རྒྱབ་ཡས་དང་འདྲ་ཅིག་སེམས་པ་སྐྱིད་པོ་ཆགས་ཡས་ཅིག་ཐབས་ལམ་འགྲོ་ཡོད་པས་འདུག་སྐད་ཆ་དྲིས། རིན་པོ་ཆེ་གིས་ཐུགས་རྗེ་གཟིགས། ཐབས་ལམ་ཅིག་ག་རེ་ཟ། ཨོ། ཨོ། ད་འདི་རྟགས་མཚན་གཅིག་རེད་ད། དངོས་པོ་ཡར་རྒྱས་གཅིག་པོ་ཐོག་ནས་སེམས་སྐྱིད་པོ་ཡོང་གི་མེད་བསྡད་པ་གཅིག་གིས་ད་གཞི་ནས་ཚོར་བ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཨེ་ནི། རང་བོད་པ་ཡིན་དུས་ཙང་ནས་ད་ག་རུ་ཤེས་ཀྱི་ཡོད་རྒྱུ་བསམ་ནས་རེ་བ་རྒྱག་དགོས་རེད་ད། བྱས་ཙང་ད། ཏན་ཏན་ང་ཚོས་མི་ལ་ཕན་ཐོགས་བྱེད་ཡག་གི་ནུས་པ་བརྒྱ་ཆ་100་ཐམ་པ་ཡོད་རེད། ཤེས་སོང་ང་། ད་འདི་སྔོན་ལ་སོ་སོས་སློབ་སྦྱོང་བྱས་ནས་རེད་བ། སོ་སོས་དེབ་དེ་འདྲ་མང་ཙམ་བལྟས། བོད་ཡིག་ཤེས་ཀྱི་ཡོད་པས། བོད་ཡིག་ཤེས་ཀྱི་ཡོད་པས། ཨེ་ནི་དཔེར་ན་སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཞིག་འདུག་ཨང་། སྤྱོད་འཇུག་སྤྱོད་འཇུག་ཏོག་ལྟོས་དང་། སྤྱོད་འཇུག་ལེའུ་དྲུག་པ་དེ་བྱས། བཟོད་པའི་ལེའུ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཁོང་ཁྲོ་ཡོང་དུས་ཙང་ནས་ཁོང་ཁྲོའི་སྐྱོན་ག་འདྲ་ཡོད་མེད། ཨེ་ནི་ཁོང་ཁྲོ་བ་ག་སོགས་ཉུང་རུ་བཏང་ན་ཁེ་ཕན་ག་རེ་ཡོད་པ་དེ་ཚོའི་གྲས་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། དེ་ནས་ཁོང་ཁྲོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ང་ང་ཟེར་ཡག་གི་རང་གཅེས་འཛིན་སྒང་ཐུག་གི་ཡོད་རེད། དེ་ཨེ་ནི་སྤྱོད་འཇུག་གི་དེ་བསམ་གཏན་ལེའུ་ལེའུ་བརྒྱད་པ་དེ་ཀློག་དང་། རང་གཅེས་འཛིན་གྱི་སྐྱོན་ག་འདྲ་ཡིན་པ། གཞན་གཅེས་འཛིན་གྱི་ཡོན་ཏན་ག་འདྲ་ཡིན་པ་དེ་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། ང་ཆ་བཞག་ནས་སྤྱི་ལོ་1967་གྱི་ལོ་ལ། 67་ཡིན་པ་ཡོད། ངས་སྤྱོད་འཇུག་ཞུས་པ་རེད། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་དེ་ངས་སྤྱོད་འཇུག་ཞུས་པ་རེད། ཨེ་ནི་མི་དེའི་སྤྱོད་འཇུག་ཁྲིད། ང་རའི་སྤྱོད་འཇུག་དུས་དུས་དུས་ལ་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་ཕན་ཡོང་གི་སེམས་ལ་ཡ། ཨོ་དེ་ཁྱོད་རང་སྤྱོད་འཇུག་ཏོག་ཙམ་ལྟོས། ཤེས་སོང་ང་། ཨེ་ནི་མི་ལ་ཡ། ཨེ་ནི་བླ་མ་ཡིན་མདོག་མདོག་ཅིག་ཏོག་ཙམ་བཤད་ཤོག་ཤེས་སོང་ང་། མི་གཅིག་ལ་ཕན་ནའི་ཕན་པ་རེད་བ། དཔེ་གལ་ཆེན་པོ་རེད་ད། དཔེ་གལ་ཆེན་པོ་རེད། དངོས་གནས་རང་གི་ལས་ཀ་བྱེད་སའི་ནང་ལོགས་ལ་ཡ་སྔོན་ལ་སོ་སོ་སྤྱོད་འཇུག་བལྟས་བྱས་ཏོག་ཙམ་ག་སོགས་རེད། རྒྱུས་ཡོད་པ་རུ་གཅིག་དང་ཉམས་མྱོང་རུ་ཏོག་ཙམ་བྱུང་པ་ཡིན་ན་མི་གཅིག་ལ་ཕན་ནའི་ཕན་པ་རེད་བ། ཤེས་སོང་ང་། ཨེ་ནི་བོད་པའི་མཚན་མཐོང་ལ་ཕན་གྱི་རེད། ཤེས་སོང་ང་། འདུག་བྱེད་ཨ། དཔེ་འགྲིག་ཤག་བཀའ་དྲིན་ཆེ། Next question. Good morning, respected His Holiness 14th Dalai Lama. གསལ་པོ་གོ་མི་འདུག Hello, hello. Yeah. My question is, in this entire lifetime, we are born in this world. So in this entire lifetime, as a young guy, how do we learn to accept death? ག་རེ་ཟ། ཨ་ནི་འཆི་བ་སྐྱེས་པའི་ཐ་མ་ཤི་རྒྱུ་རེད། རེད་བ། རེད་བ། དཔེར་ན་ཡ་ཤིང་ཏོག་ཞིག་འདུག་ཡ། ཐོག་མར་མེ་ཏོག་ཤར། དེ་ནས་འབྲས་བུ་ཆགས་སོང་ན་གཞུག་གུ་མར་ཟག་གི་རེད། རེད་བ། འཛམ་བུ་གླིང་འདི་སྒང་ལ་མི་བྱུང་ནས་ལོ་ས་ཡ་བརྒྱ་ཕྲག་ཁ་ཤས་ཕྱིན་ཡོད་རེད། མ་ཤི་བ་སྡོད་མཁན་སུ་འདུག་སངས་རྒྱས་བཅོམ་ལྡན་འདས་གཤེགས་ཚར། ང་ཚོ་ཚང་མ་ཤི་གི་རེད་མ་གཏོགས་མ་ཤི་བ་སྡོད་ཡ་ཅི་ཡོད་མ་རེད། ད་ཁྱད་པར་ག་ཡོད་རེད་ཟེར་ལབ་ན། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཀྱི་ཐོག་ནས་མི་ཚེ་འདི་གཅིག་པོ་ད་དཀོན་མཆོག་གིས་བཀོད་པ་རེད། བྱས་ཙང་ཀ་ཨེ་ནི་མི་ཚེ་འདི་ཤི་བའི་རྗེས་ལ་ཡང་ན་ལྷ་ཡུལ་ལ་སྐྱེ་གི་རེད། ཡང་ན་དམྱལ་བ་ལ་སྐྱེ་གི་རེད། རྒྱ་གར་གྱི་ཇེན་གྱི་ཆོས་ལུགས་དང་ཨེ་ནི་ནང་པའི་ཆོས་ལུགས་ཀྱི་ཐོག་ནས་སྲོག་ལ་ཐོག་མ་ཡོད་མ་རེད། ཟེར་འདུག་སེ་ཡིན་དུས་ཁོ་ཚེ་རབས་ནས་ཚེ་རབས་སྐྱེ་བ་ལ་ཐོག་མ་ཡོད་མ་རེད། འདུག་ཚེ་རབས་ནས་ཚེ་རབས་འགྲོ་བསྡད་ཀྱི་ཡོད་རེད། སྐྱེ། འཆི། ཡང་སྐྱེ། ཡང་འཆི། ཡང་སྐྱེ། ཡང་འཆི་བྱས། འདུག་སེ་ཡིན་དུས་ཙང་ནས་ང་རང་ཚོ་ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན་འཆི་བ་ཡོང་གི་རེད། ད་འཆི་བ་ཐོག་ཏུ་བབས་པའི་ཁ་ཐུག་ལ་ཡ། ད་ཕྱོགས་གཅིག་ནས་ཤི་ཁ་ལྷ་མོའི་སེམས་འདི་དགེ་སེམས་ཡག་པོ་ཅིག་སྐྱེ་ཐུབ་ཡག་ཅིག་དང་སེམས་ཞི་བདེ་བྱས་ནས་བསྡད་ཐུབ་པ་བྱུང་ན་འདི་ཕན་གྱི་རེད། ཤི་ཁ་ལྷ་མོ་དེ་ལ་ཡང་སེམས་ལ་དངངས་སྐྲག་སྐྱེ་ཡག་བཟོ་འདྲ་ཁོང་ཁྲོ་སྐྱེ་ཡག་བཟོ་འདྲ་བྱས་པ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད། ཤི་ཁ་ལྷ་མོའི་སེམས་འདི་ཞི་བདེ་ཡོང་ཡག་ཅིག་ཨེ་ནི་རབ་ལ་བྱུང་ན་ཤི་ཁ་ལྷ་མོའི་ཨེ་ནི་བསམ་བློ་ལ་ཡག་ཅིག་སྐྱབས་འགྲོ་དང་ཨེ་ནི་བྱང་ཆུབ་ཀྱི་སེམས་དང་རེད་དང་། དེ་འདྲས་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ཐུབ་པ་བྱུང་ན་ཨ་ནི་སྐྱེ་བ་ཕྱི་མ་དེ་སྐྱེ་གནས་ཡག་པོ་ཅིག་ཡོང་ཡ་ཡིན་པ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་སྨོན་ལམ་རྒྱག་གི་ཡོད་རེད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་འདུག་སེ་སྨོན་ལམ་རྒྱག་གི་ཡོད་རེད་པ། འོ་ད་འདི་བསམ་བཏང་དགོས་རེད། འཆི་བ་ཡོང་གི་རེད། ཁྱོད་རང་ད་ལྟ་གདོང་བལྟས་ན་ཕ་ཚོ་ཤི་བ་མི་འདུག་ཁྱོད་རང་། མི་ཕོ་གསར་དང་འདྲ་ཞིག་འདུག་ཕལ་ཆེར་ལོ་30 40་ཕལ་ཆེར་བསྡད་མདོག་ཁ་པོ་རེད། ཕྱག་འཚལ། His Holiness, I'm from Ladakh. I'm from Ladakh. ལ་དྭགས་འོ། Yeah. His Holiness, my question is, you will always say I'm a simple Buddhist monk. Oh, yes. But we all know that you are the Chenrezig, Avalokiteshvara. So could you please tell us some memories? I would be very pleased to know. Oh, recently I was, I think, Ladakh. One small girl, she asked me, "Are you God?" ཟེར་ག་ཅིག "No," ཟེར་ལབ་ཡིན། "I'm a human being," ཟེར་ལབ་ཡིན། ཤེས་སོང་ང་། ད་ང་ཚོ་ཅིག་གིས་ད་དཔེར་ན་ང་རྒྱལ་དབང་སྐུ་ཕྲེང་རིམ་བྱོན་ལ་ཡ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཟེར་འདུག་ད་འབྲེལ་བ་ཡོད་བསྡད་པ་ཅིག་ཕལ་ཆེར་བདེན་པ་རེད། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ། ཅིག་ལྷག་པའི་ལྷ་སྤྱན་རས་གཟིགས་དང་སྒྲོལ་མ་ལ་སོགས་པ་དེ་ཚོའི་གྲས་ཡང་ཡང་ཞལ་གཟིགས་ཀྱི་འདུག་ག་དཔེ་མི་འདྲ་ཅིག་ཡོད་རེད། གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ད་བྱིན་རླབས་ཡོད་བསྡད་པ་ད་གསལ་པོ་ཞིག་རེད། ད་འདི་ནས་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་དགེ་འདུན་གྲུབ་པའི་ཡང་སྲིད་འཁྲུལ་མེད་རེད། ད་འདི་ནས་མར་བྱས་ནས་ཨེ་ནི་སྐུ་ཕྲེང་13་པ་བར་དུ་མར་ཕེབས། ཨེ་ནི་ང་ད་སྐུ་ཕྲེང་14་པ་ཡིན་པའི་སྐད་ཆ་རེད། ཨེ་འདུག་སེ་ད། There is some kind of mysterious things there. I born in very remote small village in Amdo, Kumbum. Nobody knows in Lhasa officials, nobody knows that. In Panden Lhamo, there is one lake in southern Tibet. One lake, you see, they opened by second Dalai Lama. Consider special, I mean, special lake about Panden Lhamo. So since then, their sort of tradition is when people searching reincarnation go to that lake. So the regent, after 13th Dalai Lama passed away, the regent and the concerned people visited that area, carry some puja, and then the lake shows three letter, A, Ka, Ma. A means Amdo, Ka means Kumbum, Ma, there are some different interpretation. I myself, you see, consider Ma means my name, Lha Mo Dun Drup, Mo, Lha Mo. Then, more important, the whole valley appears in the lake, so that the structure of house or everything not like central Tibet. Then some other indication also there. So search party sent to Kumbum. Then finally they reach my own small village. So this 14th Dalai Lama recognized by Panden Lhamo. So I have, you see, some connection, but that does not mean I am something special person, nothing. I have some strong karmic link with previous Dalai Lamas, and also because of special karmic link with previous Dalai Lama, then Panden Lhamo also, you see, right from the beginning, always helping me. So it is not baseless to say Dalai Lama have something special. There are some sort of things there, like that. So I always consider just one simple Buddhist monk and one of the 7 billion human beings. That's a reality. Then each human being, you see, due to previous limitless lives, some sort of impact from these previous life. Then one, I think, great thing is, one, my previous life was in Egypt, in Egyptian prison. Perhaps I may be mischievous person, so put in prison. So the Pharaoh, you know, Egyptian king, Pharaoh, oh, on top of the sort of place, Pharaoh there. I, among the prisoners, I feel very afraid. Then Pharaoh, you see, instructed, now this person, now relief from prison. I feel very happy. So since our sort of theory, limitless life, go like that. And then more positive way, I remember, according my dream, I'm one of the great Indian master, Krishna. I have some sort of memory about that person. And then among Tibetan, the person who established Drepung Monastery, I have very clear sort of dream. That is one of my previous life. So, like that, there's nothing special. Each of you have previous life, some form of, including a prisoner like me. We all have, you see, different sort of lives, like that. So important is this very life now should carry meaningful life. Meaningful means if you can help other people, do it. If not, at least restrain harming other. That's the meaningful life. Okay. Okay. ཨོ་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 ཨོ། ངས་དེ་ག་ཡང་ད་ཆོས་གོས་འདི་འཁྱེར་ཡོང་བྱས་ངས་གཟུངས་སྔགས་གཅིག་གཉིས་ཤིག་བཟླས་ལུང་ཞིག་ཡིན་ད། ངས་དང་པོ་འདི་སྟོན་པ་ཐུབ་པའི་དབང་པོ་དེ་ཡོད་བསམ་པ་བྱས། ཨ་ནི་དེའི་མཐའ་འཁོར་ལ་ཡ་ཨ་ནི་པཎ་གྲུབ་17། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གྲུབ་ཆེན་80་དེ་ཚོ་ཚང་མ་ཡོད་བསམ་པ་བྱས། ཤེས་སོང་ཨ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་རྙིང་མ། བཀའ་བརྒྱུད། ས་སྐྱ། བཀའ་གདམས། ཇོ་ནང་། དགེ་ལུགས། ཨོ། བླ་མ་གོང་མ་ཚང་མ་ཡོད་བསམ་པ་ཅིག་བྱས། ཨ་ནི་དེ་རྣམས་ཀྱི་སྤྱན་སྔ་ལ་ཡ། ཐོག་མར་ཨ་ནི་ཕྱག་འཚལ་བ་དང་མཆོད་པ་ལ་སོགས་པ་ཡན་ལག་བདུན་འདི་ཨ་ནི་མཉམ་དུ་འདོན་ཤོག་ཨ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་སངས་རྒྱས་བཅོམ་ལྡན་འདས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཕྱིར་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ནས། སངས་རྒྱས་བཅོམ་ལྡན་འདས་སྐུ་ལ་གཅིག་མཚན་དང་དཔེ་བྱད་ཀྱིས་བརྒྱན་བཞག་གསུང་ཚངས་དབྱངས་ཨ་ནི་གི་པའི་ཚངས་པའི་དབྱངས་དང་ལྡན་པ་རེད་ཟེར་བ་དེ་ཙམ་མ་གསུངས། རྟེན་ཅིང་འབྲེལ་པར་འབྱུང་བའི་དེ་ཁོ་ན་ཉིད་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་གསུང་ཡ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད། ཤེས་སོང་ང་། བྱས་ཙང་དེ་འདྲ་རེད་པས། ད་སྨྲ་བ་ཟླ་མེད་པ། རྟེན་འབྱུང་གི་གཏམ་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་སྟོན་པ་བཅོམ་ལྡན་འདས་དེ་ཡོད་བསམ་པ་བྱས། ད་དེའི་ཨ་ནི་གཙོ་བོ་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ལྷག་པར་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་དེ་ཡང་དྲན་པ་བྱས་བྱས། ཨ་ནི་ཐུབ་པའི་མཚན་སྔགས་དེ་ཨ་ནི་རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ད་སྟོན་པའི་མཐའ་འཁོར་ལ་ཡ་ཨ་ནི་དེ་ག་ས་ཉེ་བའི་སྲས་ཆེན་བརྒྱད། ཨ་ནི་འཕགས་པ་སྤྱན་རས་གཟིགས། འཕགས་པ་འཇམ་པའི་དབྱངས། ཨ་ནི་ཕྱག་རྡོར་ལ་སོགས་པ་དེ་ཚོའི་གྲས་ཉེ་བའི་སྲས་ཆེན་བརྒྱད་བྱས། ཨ་ནི་དེའི་གྲས་དེ་འཕགས་མ་སྒྲོལ་མ་ཡོད་བསམ་པ་བྱས། ད་སྔོན་ལ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས། སངས་རྒྱས་བཅོམ་ལྡན་འདས་ཀྱི་བརྩེ་བའི་ཡོན་ཏན་གྱི་རང་གཟུགས། ཨ་ནི། ཞིང་ལྷ་གི་རྣམ་པ་ལ་ཤར་བསྡད་པ་འཕགས་པ་སྤྱན་རས་གཟིགས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིག་དྲུག་དེ། ཨ་ནི་རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་རྗེ་བཙུན་འཇམ་པའི་དབྱངས། སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པའི་ཡེ་ཤེས། མཁྱེན་པའི་རང་གཟུགས། འཕགས་པ་འཇམ་དཔལ། འོ་ད་འདི། ལྷག་པར་དུ་ང་རང་ཚོ་སློབ་ཕྲུག་ཚོས་ཨེ་ན་ཨ་ར་པ་ཙ། ཉི་མ་རེ་རེ་བཞིན་ནས་ཅིག་གི་ཕྲེང་སྐོར་རེ་ཟིན་ཏེ་བགྲང་ཐུབ་ན་ཞོགས་ཀས་སྔ་པོ་གཉིད་སད་པ་ད་ག་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཏེ་བགྲང་གི་ཡིན་ན། རིག་པ་འཕེལ་ཡག་ལ་ཡ་ཁྱད་པར་ཞེ་དྲག་ཡོད་རེད། ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་ཨ་ར་པ་ཙ་བསགས་བསྡད་ཀྱི་ཡོད་ཤེས་སོང་ང་། ད་ལྟ་ཡིན་ནའི་ངས་ལྷའི་རྣལ་འབྱོར་བྱེད་པའི་ཁ་ཐུག་ལ་ཨ་ར་པ་ཙ་གང་བློ་མ་བཏོན་བྱས་ཨ་ར་པ་ཙ་ཉིན་ལྟར་རེ་བཞིན་བགྲང་བསྡད་ཀྱི་ཡོད། ཤེས་རབ་སྒྲུབ་སྐོར་གྱི་དམིགས་སྐོར་དེ་ཚོ་བྱས་ཡོང་དུས་ཤེས་རབ་འཕེལ་ཡག་ལ་ཞེ་པོ་ཅིག་ཕན་ཐོགས་འདུག་ག་ཤེས་སོང་ང་། ད་དེ་འདྲ་ཡིན་དུས། འཕགས་པ་འཇམ་དཔལ་གྱི་གཟུངས་སྔགས་ཨ་ར་པ་ཙ་འདི་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོ་ཡ། ད་བྱས་ན། ཨེ་ན་མི་བརྗེད་པའི་གཟུངས་སྒྲུབ་ཡག་ལ་དྷི་དྷི་དྷི་ཟེར་དེ་ཡང་ཡག་པོ་ཡོད་རེད། ཤེས་སོང་ང་། འདི་དབུགས་ཐེངས་གཅིག་ལ། འདི་800། ཤེས་སོང་ང་། དབུགས་ཐེངས་གཅིག་ལ་གྲངས་སྐོར་ད། ཨེ་ནི་སྔོན་ལ་ཡ་དབུགས་ཅིག་འཐེན། ཨེ་ནི་དྷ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 ི་བྱས། དྷིས་ལབ་ད་ཏུ་རི་མ་གཏོང་ཨ། དབུགས་ཐེངས་གཅིག་ལ་དྷི་དྷི་དྷི་ཞུགས་ཏེ་དྷིས་ལབ་ད་ཙིར་ཟེར་ཏེ་མ་ལ། ཡ། ད་བྱས་ན། དབུགས་ཐེངས་གཅིག་ལ་བགྲང་གི་ཡིན་ད། ཨོཾ་ཨ་ར་པ་ཙ་ན་དྷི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 ། ཨོ་ཡ། འདི་འཕགས་པ་འཇམ་དཔལ་གྱི་གཟུངས་སྔགས་བྱས། ཨ་ནི་འདི་བསགས་ཡ་དེ་གི་མི་བརྗེད་པའི་གཟུངས་སྒྲུབ་ཡ་མ་བརྗེད་ཡ་ལ་ཁྱད་པར་ཡོད་རེད་དེ། ད་འདིའི་གཞུག་གུ་དེ་རྗེ་བཙུན་སྒྲོལ་མ་ཕྲིན་ལས་ཀྱི་ལྷ་རྗེ་བཙུན་སྒྲོལ་མའི་གཟུངས་སྔགས། ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་སོགས་ཡི་གེ་བཅུ་པའི་སྔགས་དེ་ཡིན། ད་འདི་རྗེས་ཟློས་བྱེད་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོ་ཡ་ད། གསུམ་ཕྱིན་མ་སོང་ངས། གསུམ་ཕྱིན་སོང་ཨ། ཨ་ད་འདི་གི། ཨེ་ནི། སྤྱན་རས་གཟིགས། ཡིག་དྲུག་ཨེ་ནི། འཕགས་པ་འཇམ་དཔལ་གྱི་ཨ་ར་པ་ཙ་ན། ཨེ་ནི་སྒྲོལ་མ་ཕྲིན་ལས་ཀྱི་ལྷ་རེད། ཨེ་ནི་གཅིག་སོ་སོ་གཅིག་ནད་ན་ཚ་མ་ཡོང་ཡ་ད། གཅིག་ཚེ་རིང་བ་དང་དེ་འདྲ་མང་པོ་ཅིག་ལ་སྒྲོལ་མའི་གཟུངས་སྔགས་དེ་བསགས་ན་ཕན་ཐོགས་ཡོད་རེད། ཨེ་འདུག་སེ་བྱེད་ཨ། ད་བྱས་ན། ཨེ་ནི་འདིའི་གཞུག་གུ་དེ། ཨེ་ནི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་དེ། ཚར་གསུམ་མཉམ་དུ་ལ་ཡ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཟེར་ནི་སྐྱབས་འགྲོ་དེ་བྱས། དེ་ནས། བྱང་ཆུབ་བར་དུ་བདག་ནི་གྱུར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ང་རང་གིས་ཨ་ནི་ཅིག་མི་ལ་ཡ་ག་སོགས་རེ་ཕ་གིའི་ཕན་ཐོགས་བྱས་བཞག་པ་ཅིག་གང་དགེ་བའི་རྩ་བ་གང་བསགས་བཞག་པ་འདི་ཡིན་དེ་ཚང་མ་ལོ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུར་འགྱུར་བར་ཤོག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་ང་རང་གཅིག་པོའི་དོན་དག་མ་ཡིན་པར་སེམས་ཅན་རང་དང་རང་འདྲ་བའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་ཨེ་ནི། དོན་དག་ལ་ཡ་ཨེ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅེས་བསམ་པའི་སྨོན་ལམ་འདི་རྒྱབ་བྱས། ཨེ་ནི་མཉམ་དུ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོ་ཡ། ད་ད་ག་ཡིན། ཨ་ནི་ཚང་མ་ལ་སེམས་སྐྱིད་པོ་བྱས་བློ་བདེ་པོ་བྱས་སྡོད་ཨ། ཨེ་ནི་བཀྲ་ཤིས་བདེ་ལེགས། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ལྟ་སོང་ད་དེ།